ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་བོད་ཟླ་དྲུག་པའི་ཚེས་14་དང་ཕྱི་ཟླ་བདུན་པའི་ཚེས་30་རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་མཛད་འཕྲིན་སྐྱོང་གནང་མཛད་བཞིན་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་མཇུག་སྒྲིལ་གནང་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་2022་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ལ་སྤྲོད་རྒྱུ་མིན་པའི་འབོད་སྐུལ་གནང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་དང་དཔྱད་གླེང་བཅས་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་27་ནས་བཟུང་ལ་དྭགས་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་ལྟར། ཁ་སང་ལ་དྭགས་རྒྱལ་ས་གླེ་ཡི་ཇོ་ཁང་ལ་གནས་གཟིགས་དང་། ཡང་འཇམ་དབྱངས་སློབ་གྲྭའི་དགེ་ལས་སློབ་ཕྲུག་དང་མང་ཚོགས་7000་ལྷག་ལ་ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་གོང་ས་མཆོག་གིས་ཇོ་ཁང་ལ་གནས་གཟིགས་མཛད་སྐབས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ས་གནས་ཀྱི་ཆེས་མཐོའི་མི་སྣ་ཁག་ལྷན་བཅར་ཞུས་འདུག་ལ། དེ་ནས་འཇམ་དབྱངས་སློབ་གྲྭར་ཆིབས་བསྒྱུར་བསྐྱངས་ནས་ཐོག་མར་སློབ་གྲྭ་དེའི་བུ་མོའི་ཉལ་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དེ་དབུ་འབྱེད་རབ་གནས་མཛད་པའི་རྗེས་སུ། གོང་ས་མཆོག་ནས་ད་རེས་མགོན་པོ་གང་ཉིད་ལ་དྭགས་ནང་ཆིབས་བསྒྱུར་བསྐྱངས་དོན་གཙོ་བོ་ནི་དཔེ་ཐུབ་དགོན་པས་ཕར་ཕྱིན་དབྱར་ཆོས་ཆེན་མོར་ཆིབས་བསྒྱུར་བསྐྱངས་གནང་ཡོང་བ་དང་། ཡང་ཁྲི་རིན་པོ་ཆེ་མཆོག་ནས་ཀྱང་དེ་བཞིན་རེ་འདུན་གནང་བ་བཞིན། ཁ་སང་གོང་ས་མཆོག་ཕར་ཕྱིན་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ད་རིང་རྒྱལ་ས་གླེ་རུ་ཡོད་པའི་ཞི་བའི་ཚལ་ཕོ་བྲང་དུ་དད་ལྡན་མི་མང་ཁྲི་དྲུག་ལྷག་ཙམ་ལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བཀའ་དབང་བཀའ་དྲིན་ཆེ་གནང་མཛད་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ནང་གི་ཆིབས་བསྒྱུར་སྐོར་གནས་ཚུལ་རྒྱས་པ་དེ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་བདུན་པའི་ཚེས་28་ཀྱི་ཞོགས་ཀས་ཕྱག་ཚོད་8་པའི་ཐོག་དཔེ་ཐུབ་དར་རྒྱས་གླིང་ཕོ་བྲང་ནས་ཆིབས་ཞལ་བརྒྱུད་ལ་དྭགས་གླེ་རྒྱལ་སའི་ནང་ཡོད་པའི་ཇོ་ཁང་དུ་གནས་གཟིགས་གནང་སྟེ་སྨོན་ལམ་གསོལ་འདེབས་གནང་གྲུབ་པའི་རྗེས་ལ། ལ་དྭགས་ནང་ཚོགས་ཀྱི་ལས་བྱེད་ཚོ་ལ་བཀའ་སློབ་སྙིང་བསྡུས་ཤིག་སྩལ་གནང་བར་མགོན་པོ་མཆོག་གིས་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གྱི་དཔེ་ཆ་དེ་ཚོ་མཆོད་གཤོམ་ནང་བསྒྲིགས་ནས་བཞག་པ་ཙམ་མ་ཡིན་པར། དེར་བསླབ་པ་སློབ་གཉེར་སོགས་གནང་དགོས་པའི་ལམ་སྟོན་བཀའ་སློབ་སོགས་སྩལ་གནང་བ་དང་། དེ་ནས་༸གོང་ས་མཆོག་ལ་དྭགས་འབྲོག་སའི་ཕྲུ་གུའི་ཆེད་ཤེས་ཡོན་གསར་འཛུགས་བྱས་པའི་འཇམ་དབྱངས་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སྟེ། ཐོག་མར་༸གོང་ས་མཆོག་ནས་གོང་གསལ་སློབ་གྲྭའི་གི་བུད་མེད་སྡོད་ཁང་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་རབ་གནས་བཀའ་དྲིན་བསྐྱངས་ནས། དེ་ནས་༸གོང་ས་མཆོག་གི་མཛད་འཆར་ལྟར་སློབ་གྲྭའི་རྩེད་ཐང་དུ་ཞབས་སོར་བདེ་བར་འཁོད་ནས། ལ་དྭགས་སློབ་མ་དང་དགེ་ལས་བཅས་ཁྱོན་7000་བརྒལ་བ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་སྐོར་ལ་བཀའ་སློབ་མ་སྩལ་གོང་ལ། སློབ་ཕྲུག་ཚོས་བདེན་ཚིག་སྨོན་ལམ་སོགས་གསུང་འདོན་གནང་སྟེ། དེ་ནས་འཇམ་དབྱངས་སློབ་གྲྭའི་གི་འགན་འཛིན་དགེ་བསམ་གཏན་ལགས་ནས་སློབ་གྲྭའི་ལོ་འཁོར་ལས་བསྡོམས་སོགས་ལྗགས་ཀློག་གནང་གྲུབ་པའི་རྗེས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་དོན་ལ། ད་རེས་༸གོང་ས་མཆོག་ལ་དྭགས་ནང་གི་ཆིབས་བསྒྱུར་འདི་ཡང་གཙོ་བོ་དཔེ་ཐུབ་དགོན་པའི་ཕར་ཕྱིན་དབྱར་སྐྱིད་ཆེན་མོའི་གི་ཐོག་ལ་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་ལོ་སྔོན་མ་ནས་གསོལ་འདེབས་ཞུས་པ་བཞིན། ད་རེས་ལ་དྭགས་ནང་ཁྱུག་ཙམ་ཞིག་ཕེབས་པར་བྱུང་ཡོད་པའི་སྐོར་བཀའ་སློབ་དེ་འདྲ་ཞིག་སྩལ་གནང་སོང་། ད་དེ་རིང་དེ་ཨ་ནི་ལ་དྭགས་ལ་ཡ་ཏང་ཡིན་དེ་ད་དཔེ་ཐུབ་དགོན་པའི་ངོས་ནས་ད་ཕར་ཕྱིན་དབྱར་སྐྱིད་ཚང་ཡང་བྱས་བྱས། ཨ་ནི་དེའི་ཐོག་ལ་ཡ་དེ་ཡོངས་སུ་བཞག་ན་ཟེར་ནས་ད་རིང་ང་ཚོ་གསུང་གི་འདུག་དེ་ཁྱོད་ཚོ་འདུག་བསམ་སོང་རེད། ལ་དྭགས་འབྲོག་སའི་ད་ཧ་ནུ་གི་སློབ་ཕྲུག་ཉམ་ཐག་ཚོ་ལ་སློབ་གྲྭ་ཞིག་གསར་འཛུགས་གནང་རྒྱུ་དམིགས་པའི་ཐོག་ནས་ཐུགས་རེ་གནང་བ་གཞིར་བཟུང་སློབ་གྲྭ་གསར་འཛུགས་གནང་ཐུབ་པར་བྱུང་སྟེ། ད་ལྟའི་ཆར་སློབ་གྲྭའི་འཛིན་སྐྱོང་ལས་དོན་ཁག་ཡག་པོའི་ངང་ནས་འགྲོ་བསྡད་པར་༸གོང་ས་མཆོག་ནས་བསྟོད་བསྔགས་སོགས་གནང་པ་མ་ཟད། སློབ་གྲྭ་ཁག་མང་པོ་ཞིག་གི་སློབ་ཕྲུག་ད་རེས་འདིར་འདུན་པ་ཆེན་པོའི་ཐོག་ནས་སླེབས་ཐུབ་པར་བྱུང་ཡོད་པ་སོང་ཙང་། གྲ་སྒྲིག་གནང་མཁན་གྱི་ཚོགས་མི་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་བའི་བཀའ་སློབ་སྩལ་དོན། ཨ་ནི་གལ་ཆེ་ཤོས་ཅིག་ད་རེས་གསར་འགོད་ཨ་ནི་སློབ་གྲྭ་ཁག་མང་པོ་ཞིག་གི་ད་སློབ་ཕྲུག་ཨ་ནི་དེར་དེ་ཆེད་མངགས་བསྡུས་བྱས། ད་དེར་དེ་ད་ང་ཚོ་ཅིག་ད་དུང་ཁོའི་དཔེ་བཞག་གི་རེད། ཨ་ནི་གྲ་སྒྲིག་འདུག་སེ་གནང་བྱས་རེད། ཨ་ཡང་གྲ་སྒྲིག་གནང་མཁན་ཅང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་༸གོང་ས་མཆོག་གིས་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་སྐོར་ལ་ཆོས་ལུགས་ཚང་མའི་ནང་ནས་བཤད་བསྡད་པའི་སྐོར་༸གོང་ས་མཆོག་གིས་བཀའ་སློབ་སྩལ་དོན། ནང་པའི་གཞུང་ནས་གསུངས་བཞག་པའི་ཨ་ནི་སེམས་ཁམས་རིག་པ་གཙོ་བཟུང་བྱས་པའི་ཚན་རིག་ཟེར་ནས་འོ་ད་དེ་ཡིན་དེ་ཨ་ནི་བདག་གིས་བྱས་ཀྱང་བྱས་ཏེ་ད་འདས་ལ་ལོ་30་ལྷག་ཙམ་ལ་བདག་གིས་བྱས་པ་རེད། བྱས་ཙང་ཁོ་རའི་མིང་འདོགས་ཡག་དེ་ནང་ཆོས་ཟེར་ན་ཡང་ཆོས་རང་དབང་ཁོ་ཡག་ཡིན་པ། ད་དེ་ཡང་ནི་འཛམ་བུ་གླིང་གི་ད་ནང་ཆོས་ཀྱི་མཚོན་པའི་ཆོས་ལུགས་ཀྱི་ལྟ་གྲུབ་ཡོད་རེད། ད་ཆོས་ལུགས་སྣ་ཚོགས་ད་ཚང་མ་ལ་ཡང་ཆ་གསུམ་ཆ་ཆོས་ཀྱི་ཆ་གཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། རྒྱ་གར་རྒྱལ་ས་ལྡི་ལི་ནས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་46་པ་དེ་ལྡི་ལིར་ཕྱི་ཚེས་29་ཉིན་མཇུག་སྒྲིལ་གནང་འདུག་ད་རེས་ཀྱི་ལྷན་འཛོམས་མཇུག་བསྡོམས་སྐབས་གྲོས་ཆོད་དོན་ཚན་11་བཞག་གནང་ཡོད་པའི་ནང་། གྲོས་ཆོད་གཙོ་བོ་གཞོན་ནུ་ལྷན་ཚོགས་ཀྱིས་གོང་ས་མཆོག་གི་སྐུའི་རྒྱལ་སྟོན་སྲུང་བརྩི་ཞུ་རྒྱུ་དང་། བོད་རང་བཙན་གྱི་དངོས་ཡོད་ལོ་རྒྱུས་ཁྱབ་སྤེལ་བཏང་གནང་རྒྱུ་སོགས་རེད་ཤག་ཚོགས་བཅར་མ་ཞུས་པའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་དང་ས་གནས་གཞོན་ནུ་ཚོགས་པ་བརྒྱད་ཀྱི་གནད་དོན་ཐོག་དབུས་རྒྱུན་ལས་ཁང་ནས་མུ་མཐུད་འབྲེལ་ལམ་གནང་སྟེ། འགྲིག་མིན་གྱི་ཐག་གཅོད་གཙང་མ་ཡོང་ཐབས་གནང་ཡ་རེད་ཤག་ད་རེས་ཚོགས་འདུའི་ཐོག་གཞོན་ནུའི་ས་གནས་ཁག་35་ནས་ཚོགས་བཅར་བ་130་ཙམ་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཉིན་ལྔ་པ་ཚེས་27་ཉིན་ཚོགས་བཅར་བ་རྣམས་རུ་ཁག་བདུན་ལ་ཆ་བགོས་གནང་སྟེ། བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་བའི་ནང་། རྒྱ་གར་གྱི་ཆབ་སྲིད་མི་སྣ་དང་ཕྱི་རྒྱལ་གཞུང་ཚབ་ལས་ཁང་ཁག་གི་དཔོན་རིགས་དང་མཇལ་འཕྲད་གནང་སྟེ། བོད་དོན་སྤྱི་དང་། ཡང་སྒོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་པའི་གནད་དོན་ལ་དྲང་བདེན་གྱི་ཐག་གཅོད་ཡོང་ཐབས་ཐད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་གྱི་ཞུ་སྙན་ཡང་ཕུལ་གནང་འདུག་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་མིའི་བཙོན་ཁང་གི་ནང་དགོངས་པ་རྫོགས་པ་དང་། ཁོང་གི་སྐུ་མཆེད་སྲིང་མོ་རྒྱ་མིས་འཛིན་བཟུང་བྱས་པ་གློད་གྲོལ་ཡོང་སླད། འདི་ག་ཨ་རིའི་རྒྱལ་སའི་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། ཆེད་གཉེར་གསར་འགོད་པ་གུ་རུ་ཆོས་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདི་གི་ཕྱི་ཚེས་29་ཉིན་ཨ་རིའི་རྒྱལ་ས་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ནས། བོད་མི་ཚོ་རྒྱལ་ས་རུ་རྟེན་གཞི་བྱས་པའི་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་འདུ་འཛོམས་བྱས་ནས། ཉེ་ཆར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་པའི་གི་གནད་དོན་དེ་གི་སྐོར་ལ་ཡང་དྲང་བདེན་གྱི་ཐག་གཅོད་ཅིག་དགོས་པའི་གི་འབོད་སྐུལ་གྱི་ལས་འགུལ་ཅིག་སྤེལ་སོང་། Justice for Tenzin Delek! Justice for Tenzin Delek! Stop killings in Tibet! Stop killings in Tibet! Stop killings in Tibet! ཨ་རི་རྒྱལ་ས་མངའ་ཁུལ་འདི་ནས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཕྱོགས་ལས་ཆེད་དུ་དེ་ནས་ད་ལས་འགུལ་དེ་སྤེལ་དུས་ཙམ་ལ་ཡ། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟ་དར་རྒྱས་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། Stop killings in Tibet! ད་ང་ཚོ་གི་དྲང་བདེན་མི་འདུག་རྒྱ་ནག་ལ། ཁོ་རང་གཙོས་པའི་ཁོ་རང་གི་ད་དུང་སྤུན་ཀྱག་བུ་མོ་གཉིས་འདུག་དེ་གཉིས་ད་ལྟ་གར་སོང་ཆ་མེད་ལ་གྱུར་འདུག་དེ་ཁོ་གི་སྲས་མོ་དང་ཚ་བོ་འདུག་སེ་ལོ། ཁོ་རང་གི་སྲས་མོ་དང་ཚ་བོ་གཉིས་འདུག་གར་སོང་ཆ་མེད་ལ་གྱུར་ཡོད་རེད། དེ་ལ་ང་ཚོ་གི་ད་justice དགོས་འདུག་དྲང་བདེན་དགོས་འདུག་དྲང་བདེན་གྱི་ཐག་གཅོད་གནང་རོགས་བྱེད་ཟེར་ནས་འདུག་སེ་བྱས་ནས་ད་ང་ཚོ་གི་དེ་རིང་འདུག་སེ་ལྷག་དཀར་དང་སྟབས་བསྟུན་ནས་འགོ་བཙུགས་པ་ཡིན། དེ་ནས་ཡང་གཞོན་ནུ་ལྷན་ཚོགས་ཀྱིས་ད་སང་ཉིན་རེ་ཧ་ཚེ་ན་ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་དེ་ཚོ་ལ་ཡ། འཐུས་མི་དེ་ཚོ་ལ་ཡ་འདི་ཁྱེད་ཚོ་གི་རོགས་ཀྱི་ཕར་མཇལ་འཕྲད་གནང་ནས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐོར་ལ་ཡ་ཡང་མུ་མཐུད་དུ་ཨ་ནི་ཞུ་གཏུག་བྱེད་ཡ་གི་དེ་འདྲ་གི་འཆར་གཞི་ཅིག་འདུག་བ། ད་ས་གནས་གཞོན་ནུ་རྒྱལ་ས་ཝ་ཤིང་ཊོན་ལ་ཡོད་ཙང་། འདི་ས་ཆ་འདི་གལ་ཆེན་པོ་ཞིག་མཐོང་གི་ཡོད་ཙང་། དེ་གི་ང་ཚོ་གི་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ན་ཡག་པོ་ཡོང་ས་རེད། ད་ག་ནང་བཞིན་ང་ཚོ་གི་ད་ད་རེས་དེ་ཐེངས་མ་བཞི་པ་དེ་ཆགས་ཀྱི་ཡོད་རེད། ད་རེས་དེ་གཙོ་བོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རང་གི་ཆེད་དུ་ཡིན། Tibetans! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Stop killings in Tibet! Stop killings in Tibet! སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཡང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་མཁན་གྱི་མི་སྣ་ཞིག་རེད། ད་ཡིན་ནའང་ཨ་ནི་2002་ལོ་ལ་ཡང་རྒྱ་ནག་གཞུང་གིས་ཁྲིན་ཏུའུ་གྲོང་ཁྱེར་ནང་ལ་ཡང་ཁོང་ལ་འབར་གས་ཀྱི་དོན་རྐྱེན་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཐོག་ནས་ཐོག་མར་སྲོག་ཁྲིམས་བཅད་པ་མ་ཟད། དེ་ནས་ཡང་སྲོག་ཁྲིམས་དེ་ཕར་ཚེ་བཙོན་བསྒྱུར་ནས་ཨ་ནི་ལོ་ངོ་13་ལ་ཡང་ད་བཙོན་འཇུག་བྱས་ཡོད་རེད། དེ་ནས་ད་ཉེ་ཆར་སྤྱི་ཟླ་བདུན་པ་གི་ཚེས་12་ཉིན་གྱི་མཚན་མོ་ལ་ནི་ཁོང་སྐུ་གྲོངས་པ་གི། བཙོན་ཁང་ནང་ལ་སྐུ་གྲོངས་པ་གི་གནས་ཚུལ་ཅིག་ནང་མི་ལ་ཡང་བརྡ་བསྟན་པ་ཙམ་ལས། དེ་ནས་དེ་རྗེས་བཙོན་ཁང་ནང་ལ་ཡང་ཁོང་གི་སྐུ་གདུང་དེ་ཞུགས་འབུལ་བྱེད་བཅུག་པ་མ་ཟད། དེ་རྗེས་ཁོང་གི་གདུང་ཐལ་ཡང་ནང་མི་ལ་རྩིས་སྤྲོད་བྱས་ཡོད་རེད། དེ་ག་ཡིན་ནའི་ལམ་བར་རུ་བཙན་འཕྲོག་བྱས་པ་གི་གནད་དོན་དེ་འདྲ་ཅིག་བྱུང་ཡོད་རེད། ལས་འགུལ་སྤེལ་ཡུལ་ས་གནས་ནས་གསར་འགོད་པ་ཆོས་སྐྱིད་དང་པ་བ་པ་སངས་དོན་ལྡན་ངེད་གཉིས་ཀྱིས་གནས་ཚུལ་འདི་ཕུལ་ཡོད། Shame, shame, China, shame! Shame, shame, China, shame! Stop the killings in Tibet! Stop the killings in Tibet! རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨབ་དུལ་ཀ་ལམ་མཆོག་ད་རེས་གློ་བུར་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། བོད་མི་མང་སྤྱི་འཐུས་ལྷན་ཁང་བཅས་ནས་ཐུགས་གསོའི་འཚམས་འདྲི་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་དང་ཐུགས་སྨོན་མཚམས་སྦྱོར་སྩལ་གནང་མཛད་པའི་ནང་། ༸གོང་ས་མཆོག་གིས་སྐུ་ཞབས་ཨབ་དུལ་ཀ་ལམ་མཆོག་གློ་བུར་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་མཁྱེན་རྟོགས་བྱུང་བར་ཐུགས་ཕམ་ཆེན་པོ་བྱུང་ཅེས་དང་། ཁོང་འདས་གྲོངས་སུ་གྱུར་པ་དེ་ནི་གསབ་ཏུ་མེད་པའི་གྱོང་གུན་ཡིན་པ་དང་། ཁོང་ནི་ཕུལ་བྱུང་གི་ཚན་རིག་པ་ཞིག་དང་ཤེས་ཡོན་སློབ་སྟོན་པ། དེ་བཞིན་མཁས་པའི་དབང་པོ་ཞིག་ཡིན་པ་མ་ཟད། དེ་བས་གལ་ཆེ་བ་ཞིག་ལ་ཁོང་ནི་དོན་དམ་ཡ་རབས་ཞི་དུལ་གྱི་སྐྱེས་བུ་ཞིག་རེད་ཅེས་བཀའ་གནང་འདུག་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་འཛིན་ཟུར་པ་དམ་པ་ཁོང་གི་རྣམ་དཔྱོད་ཀྱི་རྩལ་རྒྱ་གར་ནང་རྩེ་ཕུད་ཡིན་པར་བསྔགས་བརྗོད་དང་སྦྲགས། དམ་པ་ཁོང་ནི་བཀའ་མོལ་ཐད་ཀར་གསུང་མཁན་ཞིག་ཡིན་པ་མ་ཟད། ནང་དོན་གནད་དུ་སྨིན་ལ་དོན་སྙིང་ལྡན་པའི་ལམ་སྟོན་གནང་མཁན་ཞིག་ཡིན་པར་བརྟེན། རྒྱ་གར་མི་རབས་གཞོན་པ་ཚང་མར་སེམས་འགུལ་ཧ་ཅང་ཐེབས་ཡོད་པ་མ་ཟད། དམ་པ་ཁོང་ནི་འགྲོ་བ་མིའི་བདེ་དོན་ཆེད་ཕུགས་རྒྱང་རིང་པོའི་དགོངས་བཞེས་གནང་མཁན་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨབ་དུལ་ཀ་ལམ་མཆོག་གི་སྐུའི་གཅེན་པོར་ཐུགས་གསོའི་འཚམས་འཕྲིན་ཞིག་ཕུལ་གནང་བའི་ནང་། བོད་མི་མང་གི་ཚབ་ཞུས་ཏེ་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་མཆོག་གློ་བུར་དགོངས་པ་རྫོགས་པར་བློ་ཕམ་དང་མྱ་ངན་གུས་འདུད་ཞུས་གནང་འདུག་བལ་ཡུལ་ནང་དམར་མཆོད་ཕུལ་བའི་སྲོལ་རྒྱུན་ཡོད་པ་དེ་དག་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར་སྐལ་ལྡན་བློ་གྲོས་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ཞིག་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་ནང་ལོ་ལྔ་རེའི་མཚམས་དུད་འགྲོ་སེམས་ཅན་འབུམ་ཕྲག་བརྒལ་བ་དམར་མཆོད་བྱེད་ཡུལ་གྱི་ཧིན་རྡུའི་ལྷ་ཁང་དེས་ལོ་ངོ་བརྒྱ་ཕྲག་འགའ་ཤས་རིང་གི་དམར་མཆོད་ཕུལ་བའི་སྲོལ་རྒྱུན་དེ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་འདུག་ལོ་ལྔ་རེའི་མཚམས་བལ་ཡུལ་དང་རྒྱ་གར་ནས་མི་གྲངས་ས་ཡ་འགའ་ཤས་བལ་ཡུལ་ལྷོ་ཕྱོགས་རྒྱ་གར་དང་ཐག་ཉེ་བྷ་རི་ཡ་པུར་ཞེས་པའི་ས་གནས་སུ་ཆགས་པའི་ཧིན་རྡུའི་ལྷ་མོ་ག་དི་མའི་ཟེར་བའི་ལྷ་ཁང་དུ་ཡོང་སྟེ། མ་ཧེ་དང་བ་ལང་། ར་ལུག་བྱ་དེ་སོགས་འབུམ་ཕྲག་འགའ་ཤས་ལྷ་མོ་དེའི་ཆེད་དམར་མཆོད་འབུལ་སྲོལ་ཡོད་ཅིང་། འཛམ་གླིང་ནང་གི་དུད་འགྲོ་སེམས་ཅན་སྲུང་སྐྱོབ་ཚོགས་པ་མང་པོས་དུས་རབས་དང་མ་འཚམས་པའི་སྲོལ་རྒྱུན་ངན་པ་དེ་རིགས་མཚམས་འཇོག་ཡོང་ཐབས་ལ་འབད་བརྩོན་ཤུགས་ཆེ་བྱེད་བཞིན་ཡོད་པ་རེད། དེ་རིང་གཟའ་མིག་དམར་ཉིན་ག་དི་མའི་ལྷ་ཁང་གི་ཐེབས་རྩའི་དྲུང་ཆེ་མོ་ཏི་ལཱལ་པར་སཱད་ཀྱིས། ང་ཚོའི་ངོས་ནས་སེམས་ཅན་དམར་མཆོད་འབུལ་བའི་ལམ་ལུགས་ཡོངས་སུ་མཚམས་འཇོག་བྱ་རྒྱུའི་ཐག་གཅོད་བྱས་པ་ཡིན་ཅེས་དང་། ད་དུང་ཁོང་གིས་ངས་དུད་འགྲོ་སེམས་ཅན་དེ་དག་ང་ཚོ་མི་ལྟར་སྡུག་བསྔལ་མྱོང་བ་གཅིག་མཚུངས་ཡིན་པ་ཤེས་རྟོགས་བྱུང་ཅེས་བརྗོད་འདུག་ག་དི་མའི་ལྷ་ཁང་དུ་དམར་མཆོད་ཕུལ་བའི་ལམ་ལུགས་དེ་ལོ་ངོ་400་ཙམ་གྱི་གོང་དུ་དར་བ་ཞིག་ཡིན་འདུག་ཅིང་། དམར་མཆོད་འབུལ་མཁན་གྱི་མི་ཚོས་ཧིན་རྡུའི་ལྷ་མོ་དེར་དམར་མཆོད་ཕུལ་ཚེ་རང་ཉིད་ཀྱི་དཔལ་འབྱོར་དང་དབང་ཐང་གོང་འཕེལ་དུ་འགྲོ་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས། 2008་ལོའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ནང་ཚུགས་པའི་རྗེས་ནས་ད་བར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་བཟང་དུ་གཏོང་རྒྱུའི་ཚབ་ལ་ཇེ་སྡུག་ཏུ་བཏང་ཡོད་པའི་རྒྱུ་མཚན་བརྗོད་དེ། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་2022་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱ་རྒྱུའི་གོ་སྐབས་དེ་རྒྱ་ནག་ལ་སྤྲོད་རྒྱུ་མིན་པའི་འབོད་སྐུལ་གྱི་ཞུ་སྙན་དང་། ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་གི་ཡོད་པའི་སྙན་ཐོ་ཞིག་ཀྱང་ཟུར་འབུལ་གནང་འདུག་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་རེས་གཟའ་པ་སངས་ཉིན་2022་ལོའི་དགུན་ཁའི་ཨོ་ལིམ་པིག་འགྲན་ཚོགས་ཀྱི་མགྲོན་བདག་རྒྱ་ནག་གི་རྒྱལ་ས་པེ་ཅིང་ངམ་ཁ་ཛ་ཀི་སི་ཐན་གྱི་གྲོང་ཁྱེར་ཆེ་ཤོས་ཨ་ལ་མ་ཏེ་གཉིས་གང་རུང་གཅིག་ལ་སྤྲོད་རྒྱུའི་ཐག་གཅོད་གནང་ཡ་ཡིན་པ་རེད། ཕྱི་རྒྱལ་དུ་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཚོས་2022་ལོའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་རྒྱ་ནག་ལ་སྤྲོད་རྒྱུ་མིན་པའི་ལས་འགུལ་སྤེལ་བཞིན་པའི་སྐབས་འདིར། རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཐོག་བོད་ནང་གི་བོད་པའི་རྩེད་འགྲན་པ་ཚོས་རྒྱ་ནག་ལ་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱ་རྒྱུའི་གོ་སྐབས་ཐོབ་པའི་སྨོན་འདུན་བྱེད་བཞིན་ཡོད་པ་བཀོད་འདུག་ཐུར་ཁེའི་སྲིད་འཛིན་གྱིས་རྒྱ་ནག་ནང་གི་ཉིན་གཉིས་རིང་གི་རྒྱལ་དོན་ལྟ་སྐོར་དབུ་འཛུགས་གནང་ཡོད་པའི་སྐོར་ལྕགས་མོ་མཚོ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ཚེས་29་ཉིན་ཐུར་ཁེའི་སྲིད་འཛིན་ཨེར་དོ་གན་གྱིས་རྒྱ་ནག་ནང་གི་ཉིན་གཉིས་རིང་གི་གཟིགས་སྐོར་འགོ་བཙུགས་པ་མ་ཟད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་གནང་ཡོད། ཐུར་ཁེའི་སྲིད་འཛིན་ཨེར་དོ་གན་གྱི་ཐེངས་འདིའི་གཟིགས་སྐོར་ནི་ཐུར་ཁེ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཤིན་ཅང་སྟེ་ཤར་ཊུར་ཀི་སི་ཐན་ཡུ་གུར་ཁ་ཆེ་མི་རིགས་ཀྱི་གནད་དོན་རྐྱེན་ཇེ་སྡུག་ཏུ་ཕྱིན་པའི་སྐབས་དང་འཁེལ་ཡོད་ལ། ཡིན་ནའང་ཐུར་ཁེའི་སྲིད་འཛིན་གྱིས་དེའི་སྔོན་ལ་རྒྱ་ནག་དང་མཉམ་དུ་འཇིགས་སྐུལ་དྲག་སྤྱོད་པར་རྒོལ་རྡུང་ཐད་གྲོས་མོལ་བྱེད་རྒྱུ་ཡིན་ཚུལ་བརྗོད་འདུག་གང་ལྟར་ཐེངས་འདིའི་གླེང་གཞི་གཙོ་བོ་དེ་དཔལ་འབྱོར་གྱི་སྐོར་ཡིན་པ་མ་ཟད། སྲིད་འཛིན་ཨེར་དོ་གན་གྱིས་སྣེ་ཁྲིད་པའི་མི་གྲངས་100་ལས་གྲུབ་པའི་ཚོང་དོན་སྐུ་ཚབ་ཚོགས་པ་ད་ལྟ་པེ་ཅིན་དུ་འབྱོར་ཡོད། སྦི་སྦི་སིའི་གསར་འགྱུར་ནང་ཐུར་ཁེ་དང་རྒྱ་ནག་བར་ཚོང་ལས་དཔལ་འབྱོར་ཉོ་ཚོང་དེ་མིག་སྔར་ལོ་རེའི་ཨ་རིའི་སྒོར་མོ་ས་ཡ་24་ཡིན་ཞིང་། ཐེངས་འདིར་ཐུར་ཁེའི་སྲིད་འཛིན་གྱི་གཟིགས་སྐོར་ལས་ཡུལ་གཉིས་བར་གྱི་དཔལ་འབྱོར་ཚོང་འབྲེལ་དེ་ཅི་འདྲའི་གལ་ཆེན་ཡིན་པ་མཚོན་པ་མ་ཟད། མེ་ཤུགས་འཕུར་མདེལ་ཉོ་ཚོང་ཐད་ཀྱང་གྲོས་བསྡུར་བྱེད་རྒྱུ་རེད་ཟེར། དེ་མིན་བདུན་ཕྲག་ཁ་ཤས་ཀྱི་སྔོན་ལ་ཐུར་ཁེའི་རྒྱལ་ས་ཨི་སི་ཐན་པོ་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་བསྟུད་མར་བྱུང་ནས། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་རིགས་ཐོག་དྲག་གནོན་བྱས་པར་ངོ་རྒོལ་སྐད་འབོད་བྱས་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་སྐལ་ལྡན་བློ་གྲོས་ལགས་དང་གཡུ་སྒྲོན་ལགས་དབར་ཧེ་པ་ཊའི་ཊིས་ནད་གཞི་སྔོན་འགོག་དང་བཅོས་ཐབས་སོགས་ཀྱི་སྐོར་ལ་དཔྱད་གླེང་གནང་བ་ཞིག་གཟིགས་རེད། ཕྱི་ཟླ་བདུན་པའི་ཚེས་28་དེ་ནི་འཛམ་གླིང་མཆིན་པའི་གཉན་ཚད་དམ་ཧེ་པ་ཊའི་ཊིས་ནད་ཀྱི་ཉིན་མོ་དེ་ཡིན་ཞིང་། ནད་གཞི་འདིའི་རྐྱེན་གྱིས་ལོ་ལྟར་འཛམ་གླིང་ནང་མི་ས་ཡ་ལྷག་རྐྱེན་འདས་སུ་འགྲོ་གི་ཡོད་པ་དང་། དམིགས་བསལ་ཨེ་ཤི་ཡའི་ཡུལ་གྲུ་ནང་ན་ཚ་དེ་ཡོད་མཁན་ཆེས་མང་པོ་ཡིན་པ་རེད། འཛམ་གླིང་མཆིན་པའི་གཉན་ཚད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་བའི་དགོས་དོན་གཙོ་བོ་ནི། ཆེས་ཁྱབ་གདལ་སླ་ཞིང་འགོས་སླ་བའི་ནད་གཞི་དེ་སྔོན་འགོག་བྱ་ཕྱོགས་ཀྱི་ཐད་མང་ཚོགས་ཀྱི་གོ་རྟོགས་ཁྱབ་སྤེལ་གཏོང་ཆེད་ཡིན་པ་དང་། བོད་མིའི་སྤྱི་ཚོགས་ཁྲོད་ནད་གཞི་དེ་ཡོད་མཁན་མང་པོ་ཡོད་ཅིང་། ནད་གཞི་དེ་འགོས་ཕྱོགས་དང་སྔོན་འགོག་བྱ་ཕྱོགས། བཅོས་ཐབས་སོགས་ཀྱི་གནད་དོན་ཐད་ང་ཚོའི་འཕྲོད་བསྟེན་ལས་རིམ་གཙོ་སྐྱོང་གནང་མཁན་སྨན་རམས་པ་ཉི་མ་གཡུ་སྒྲོན་ལགས་དང་དཔྱད་གླེང་ཞུ་གི་ཡིན། གཡུ་སྒྲོན་ལགས། ང་ཚོའི་དེ་རིང་གི་ད་དཔྱད་གླེང་གི་ལེ་ཚན་འདི་དམིགས་བསལ་ཁ་ས་འཛམ་གླིང་ད་མཆིན་པའི་གཉན་ཚད་ཀྱི་ཉིན་མོ་དེ་འདུག་ཆགས་བསྡད་ཡོད་རེད། མཆིན་པའི་གཉན་ཚད་གསུང་ཡ་སྔོན་ལ་ཡ་ན་ཚ་དེ་འགོས་སླ་པོ་ཞེ་པོ་ཅིག་དང་ཨེ་ཤ་ཡ་ནང་ལ་དམིགས་བསལ་ན་ཚ་དེ་ཞེ་པོ་ཅིག་མང་པོ་ཡོད་པ་ཅིག་ཡིན་པ་འདྲ། འདི་ཁྱད་པར་ག་རེ་འགྲོ་གི་ཡོད་ན། ད་ག་འདི་ལ་གཙོ་བོ་དེ་ང་ཚོ་མི་མང་ལ་མར་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ནས་མཆིན་པ་ཟེར་དུས་ཙང་ནས་ང་ཚོ་ད་གནད་འགག་ཅིག་ཆགས་ཡོད་རེད་པ། ཨ་ལས་ད་ལྟ་ན་མཆིན་པའི་གཉན་ཚད་ཟེར་ང་ཚོ་མིང་བོར་བ་རེད་པ། ད་གཉན་ཚད་ཟེར་དེ་ན་ཚ་དེ་རིགས་ག་རེ་ཡིན་མིན་ཨ་ལས་མགོ་མ་ཚོས་ཡིན་པ་ཡིན་ནའི་མཆིན་པ་ཟེར་དེ་ད་ང་ཚོ་མི་ཚང་མས་ཧ་གོ་རེད་པ། དེ་ཡིན་དུས་ཙང་ནས་མཆིན་པ་ཟེར་དུས་ཙང་ནས་ད་ལུས་ཀྱི་དོན་སྣོད་ནང་ནས་གལ་ཆེན་པོ་ཅིག་རེད། ཁྲག་བཟོ་མཁན་དེ་རེད་པ། དེ་ཡིན་ཙང་ནས་ད་དེ་ཡ་ད་ལྟ་ཕྱི་ལུགས་བཤད་པ་ཡིན་ན་ཧེ་པ་ཊའི་ཊིས་ཟེར་དུས་ཙང་ནས་དེ་མཆིན་པའི་ན་ཚ་ཅིག་ལ་ངོས་འཛིན་བྱེད་འདུག་བ། ད་མཆིན་པའི་ན་ཚ་དེ་ལ་ཡ་རིགས་དེ་དབྱེ་བ་ཡིན་ན་ཁོང་ཚོས་ད་ནད་འབུ་དེ་དབྱེ་བ་ཕྱེ་གི་འདུག་བ། ནད་འབུ་དེ་འདི་ནས་ཨེ་དང་བི་དང་སི་དང་ཌི་དང་ཨི་ལྔ་ཙམ་ཕྱེ་གི་འདུག་བ་ཁོ་རང་ཚོས། དེ་འདི་ཙང་ནས་ཨ་ནི་འདི་ད་ད་ལྟ་ང་ཚོ་དབྱེ་བ་ཞུས་པ་ཡིན་ན་ད་ལྟ་སྐལ་ལྡན་ལགས་གསུངས་ནང་བཞིན་རེད། འགོས་ལས་སླ་པོ་རེད་གསུང་ཡ་དེ་ད་ང་རང་ཚོ་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་ད་ཨེ་ཤ་ཡའི་མངའ་ཁུལ་ནང་མང་པོ་ཡོད་དེ་བི་དེ་ཤུགས་ཆེན་པོ་རེད་འདུག་བ། ད་དེའི་སྐོར་ལ་ཡང་ཅིག་རིགས་འདི་གའི་ནང་ནས་ད་གནད་འགག་ཆེན་པོ་ཟེར་ནའི་འདྲ། ད་ཅིག་ན་ཚ་ཚབས་ཆེན་པོ་བཟོ་མཁན་འདི་ག་རེ་རེད་ཟེར་ན་ད་བི་དེ་ཡིན་ཙང་ནས་བི་དེ་ང་ཚོ་ཨེ་ཤ་ཡ་མངའ་ཁུལ་ནང་ལ་ད་མང་ཆེ་དེ་འཕྲོད་བསྟེན་དང་འབྲེལ་བ་ཡོད་ས་རེད་ནོ། དེ་ཡིན་དུས་ཙང་ནས་ད་དཔེར་ན་ཁྱབ་ཆེན་པོ་མ་འཕྲོད་བསྟེན་དང་གཅིག་པོ་འབྲེལ་བ་ཡིན་ན་ཟས་སྤྱོད་དང་འབྲེལ་བ་ཡོང་གི་ཡོད་ན། ད་འཕྲོད་བསྟེན་ཟེར་དུས་ཙང་ནས་ང་ཚོ་ལུས་ཀྱི་སྤྱོད་ལམ་དེ་འཕྲོད་བསྟེན་ནང་ཚུད་ཀྱི་རེད། ཟས་སྤྱོད་དེ་འཕྲོད་བསྟེན་ནང་ཚུད་ཀྱི་རེད། འདི་ཚོ་ཚང་མ་ལོ་ད་འཕྲོད་བསྟེན་ཁོངས་གཏོགས་ཚུད་ཀྱི་རེད། འཕྲོད་བསྟེན་ཟེར་ཙང་ནས་ད་ག་སོ་རེད། སོ་སོའི་གཟུགས་པོ་འཕྲོད་བསྟེན་དུས་ཟེར་ཙང་ནས་ཨ་ནི་ཅིག་ད་སྤྱོད་ལམ་ཡིན་ནའི་རེད། ད་ཁ་ལག་ཡིན་ནའི་རེད། དེ་ཚོ་གཉིས་ཆར་ཚུད་ཀྱི་རེད་པ། དེ་ཡིན་ཙང་ནས་ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་འཕྲོད་བསྟེན་དང་འབྲེལ་བ་ཆེན་པོ་ཅིག་ཡོད་ས་རེད། ད་འཕྲོད་བསྟེན་དེ་ཚོ་ག་རེ་གནད་འགག་ག་རེ་ཞུ་དུས་ཙང་ནས་ད་སྔོན་འགོག་དེ་བྱེད་དགོས་རེད། སྔོན་འགོག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ཨ་ནི་ད་འགོས་ཡག་དེ་ཉེན་ཁ་ཆེན་པོ་དང་ཨ་ནི་མི་གཅིག་ནས་གཅིག་ལ་ཡ་ཁྱབ་སྤེལ་འགྲོ་ཡ། ལྷག་པར་དུ་ད་ང་ཚོ་བཀའ་མོལ་ཡོང་གི་རེད། དེ་འགོས་ལས་སླ་པོ་ཡིན་པའི་རྒྱུ་མཚན་ཆེ་བ་དེ་ཉེན་ཁ་ཆེ་ཤོས་ཆེ་བ། དཔེར་ན་ད་ལྟ་གཟུགས་པོའི་གྲུབ་ཆའི་ཐོག་ནས་རིགས་ཀྱི་ཐོག་ནས་ན་ཚ་ཡོད་པ་དེ་མང་པོ་ཡོང་གི་འདུག་ཨ། ད་དེང་སང་ཅིག་ངོ་སྤྲོད་ཐུབ་ཡ་ན་ཚ་དེ་མང་པོ་ཡོད་རེད། སྤྱིར་བཏང་ད་ལྟ་ཧེ་པ་ཊའི་ཊིས་ཀྱི་ན་ཚ་མཆིན་པའི་གཉན་ཚད། བོད་སྐད་ནང་མཆིན་པའི་གཉན་ཚད་གསུང་ཡ་འདི་རྒྱ་ནག་དང་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། འདི་ཚོ་ད་ལྟ་ཨེ་ཤ་ཡའི་ལུང་པ་གཅིག་པོ་ནང་ལ་ནད་ཡང་ཁྱབ་ཆེན་པོ་མང་པོ་ཡོད་པ་འདི། ན་ཚ་ཡོད་མཁན་འདི་ཨེ་ཤ་ཡའི་ཡུལ་གྲུ་ནང་མང་ཡོད་པ་འདི་འཕྲོད་བསྟེན་གཅིག་པོ་གི་འབྲེལ་བ་ཆགས་ཀྱི་ཡོད་ན་ཡང་རིགས་རྒྱུད་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་ན་ག་འདྲ་ཡིན་ན། ད་འདི་ད་ལྟ་ག་རེ་ཟེར་དགོས་རེད། ཕ་མ་ཨ་མ་སྤུ་གུ་སྐྱེ་རྒྱུ་ཡོད་པ་ལས། ཅིག་འགོས་ཡ་ཉེན་ཁ་ཅིག་ཤེས་འདུག་བ། ད་ལྟ་ཨེ་ཙི་ད་འདི་འགོས་སྟངས་འདི་ད་ལྟ་བི་ཟེར་རིགས་འདི་བཤད་པ་ཡིན་ན་ཨེ་ཙི་འགོས་སྟངས་དང་གཅིག་པ་གཅིག་རྐྱང་ལམ་ཁ་འགྲོ་སྟངས་ཡིན་ནའི་ཨེ་ཙི་ལས་ཉེན་ཁ་ཆེ། རྒྱུ་མཚན་ག་རེ་ཟེར་ན་ཁོས་ཨེ་ཙི་འབུ་ལས་ད་ལྟ་ཧེ་པ་ཊའི་ཊི་འདིའི་འབུ་འདི་འགོས་ལས་སླ། ལྡབ་འགོས་ལས་སླ་བ། འགོས་པ་དེ་ལས་ག་སོ་རེད། ད་མྱུར་པོ་འདྲ་ཡོད་བྱས་བྱས་ཤེས་འདུག་བ། དེ་ཡིན་དུས་ཙང་ནས་གཅིག་གིས་ད་ལྟ་ཨེ་ཙི་དེ་ཚོ་ལས་ད་ག་སོ་རེད། ཨ་མ་སྤུ་གུ་སྐྱེ་རྒྱུ་ཡོད་པ་ཡིན་ན་ཡང་སྤུ་གུ་འགོས་ཡ་དེ་འདྲ་ཤེས་ཀྱི་འདུག་ད་ད་ལྟ་འདིའི་ནང་ལས་ཁོང་ཚོ་ག་རེ་བཤད་པ་ཟེར་ན་སྤུ་གུ་སྐྱེ་རྒྱུ་ཡོད་པ་ཡིན་པའི་ཨ་མ་དེ་ཚོ་སྤུ་གུ་ལ་ཡ་ཅིག་སྔོན་འགོག་ཁབ་རྒྱག་ཡ་ཡོད། ད་འདི་ཁོང་ཚོ་དང་དོད་ཞེ་པོ་བྱེད་ཀྱི་ཡོད་རེད་ལ། ལྷག་པར་འདི་ཞེ་པོ་དོ་སྣང་བྱེད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་བཙན་བྱོལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལྷན་ཁང་ནས་ད་ག་རང་སྒང་ལ་དགོངས་པ་ཤུགས་ཆེན་པོ་བཞེས་ཀྱི་འདུག་བ། སྤུ་གུ་ཅིག་སྐྱེས་ཚར་བ་ནས་ཨ་མ་དེ་འདྲས་ད་ཅིག་ཧེ་པ་ཊའི་ཊི་ན་ཚ་ཡོད་པ་ཡིན་ན་སྤུ་གུ་ལ་ད་སྔོན་འགོག་ཁབ་རྒྱག་ཡ་ཡོད་གསུངས་འདུག་བྱས་ཙང་ད་འདི་དེ་འདྲས་ཅིག་ཡུན་རིང་ནས་ཡོང་གི་ཡོད་པ་ཅིག་ད་བསྟན་གྱི་ཡོད་རེད་པ་ལོ། ད་རིགས་འདི་ད་ལྟ་ཅིག་མཆིན་པའི་རིགས་ཀྱི་ན་ཚ་ཅིག་མཆིན་པ་རང་ལ་ཡ་ཕོག་ཡག་གི་ན་ཚ་འདི་ག་འདྲས་ཡོང་གི་ཡོད་རེད། དཔེར་ན་བི་ལྟ་བུ་ཆ་བཞག་པ་ཡིན་ན། བི་འདི་འགོས་པ་སྒང་ལ་ཡ་ག་འདྲས་འགོས་ཀྱི་ཡོད་རེད། ཨ་ནི་བི་འདི་འགོས་ཚར་ནས་ཁོ་ནད་འབུ་འདི་གཟུགས་པོའི་ནང་ལ་སླེབས་ཡིན་ན་ཁོས་གནོད་ག་རེ་སྐྱེལ་གྱི་ཡོད་རེད། ད་འདི་གནད་འགག་ཆེ་ཤོས་འདི་རེད། ག་འདི་ལ་ག་རེ་ཟེར་ན་ང་ཚོ་ད་ན་ཚ་ག་རེ་ཡིན་པ་ཡིན་ནའི་ལས། འགོས་ནད་རིགས་གཅིག་དང་ད་ཅིག་ཟས་སྤྱོད་བསྟེན་སྟངས་མ་ཤེས་པའི་གཉིས་ཤེས་དགོས་རེད་པ། ད་ད་ལྟ་འགོས་ནད་དེའི་རིགས་དེ་དཀའ་ངལ་ཆེ་ཤོས་དེ་ལྷག་པར་དུ་ཧེ་པ་ཊའི་ཊི་བི་དེ་ད་ལྟ་ང་རང་ཚོ་ད་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཆགས་ཙང་ནས་བརྒྱ་ཆ་མང་པོ་ཅིག་རེད་འདུག་བ། དེ་ཡིན་དུས་ཙང་ནས་ད་འདི་འགོས་སྟངས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྩ་བའི་ད་ཨེ་ཙི་ན་ཚ་དང་གཅིག་པ་ཕོ་མོའི་འབྲེལ་བ་ཐོག་ནས་འགོས་ཀྱི་འདུག་བ། ད་དཔེར་ན་ན་ཚ་ཡོད་པ་ཅིག་ད་འདི་འགོས་ཀྱི་རེད་བརྒྱ་ཆ་100་ཤེས་ཀྱི་མ་རེད། ད་ཉེན་ཁ་ཆེ་ཤོས་དེ། དཔེར་ན་ཕོ་མོའི་འབྲེལ་བ་ཤུགས་ཆེན་པོ་ག་ཚོད་རེད། ད་ཅིག་གི་སྨད་འཚོང་ཁང་ ནང་འགྲོ་མཁན་ཡིན་པ་ཡིན་ན་ད་དེ་ཡ་ཅིག་ཕྱི་ལོགས་ཀྱི་ཅིག་མི་འབྲེལ་བ་བྱེད་དུས་ཙམ་ནས་ད་དེ་འགོས་ཡོད་ན་རང་ལ་འགོས་ཡ་ཉེན་ཁ་ཤེས་དགོས་རེད། ད་འདི་ཉེན་ཁ་ཆེ་ཤོས་གྲས་དེ། ཨ་ནི་ཨ་མ་ཡོད་པ་ན་སྤུ་གུ་ཡོང་ཡ་དང་ད་ག་ནང་བཞིན་ད་སྨན་ཁང་ཕྱིན་པ་ཡིན་ན་ཁྲག་བླུག་ཡ་ཡིན་པ་ཡིན་ན་ཁྲག་དེ་ཚོ་བླུག་ཡ་ཁབ་གཙང་མ་མེད་པ་དང་ཁྲག་ཨ་ནི་ནང་ལ་ནད་འབུ་ཡོད་པ་ཡིན་ད་ཡང་ནད་པར་བླུག་པ་དང་དེ་འདྲའི་ཐོག་ནས་འགོས་ཡ་བྱས། གཅིག་དེ་ག་ཟེར་རེད། ཨ་ནི་དེ་ག་ཟེར་རེད། ད་ཁབ་རྒྱག་ཡ་དེ་ཁབ་ལ་ནི་བེད་སྤྱོད་བཏང་སྟངས་ད་དཔེར་ན་ཡོད་པ་ན་ཚ་ཡོད་པ་གཅིག་གི་ཁབ་དེ་གཞན་དག་གཅིག་གིས་མུ་མཐུད་བེད་སྤྱོད་བཏང་བྱས་གཙང་མ་མ་བཟོས་པ་དང་གསར་པ་བེད་སྤྱོད་མ་བཏང་བས་ད་འགོས་ཡག་གི་གཅིག་གཙོ་བོ་བརྒྱུད་ལམ་ལྔ་ཙམ་ཞིག་ཡོད་རེད། ད་ག་འདི་ལ་འདི་གཅིག་པོ་མ་རེད། ཉེན་ཁ་ཆེ་ཤོས་དེ་ད་ང་ཚོ་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་ཅིག་དགོན་པ་ཁག་རེད། ད་ག་ནང་བཞིན་སློབ་གྲྭ་ཁག་རེད། སྤུ་གུ་མང་པོ་མཉམ་དུ་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་ནས་ཅིག་ཧེ་པ་ཊའི་ཊི་འབུ་དེ་ཡོད་པ་ཅིག་ཡིན་པ་ཡིན་ན་ད་ཁ་ཤས་ནད་རྟགས་རྒྱུན་ནས་ཐོན་གྱི་ཡོད་མ་རེད་པ། ཐོན་གྱི་མེད་ཙང་ཉེན་ཁ་ཆེ་ཤོས་དེ་ད་ང་འགོས་ཡོད་པ་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་སློབ་གྲྭའི་ནང་ལ་ཡང་སྤུ་གུ་མང་པོ་ཅིག་རྨ་བཟོ་འདུག་པ། གཟུགས་པོ་རྨ་བཟོ་ཡ་དང་མགོ་ལ་རྨ་བཟོ་འདི་འདྲས་འདི་ད་དེ་ཚོ་ཅིག་རྨ་དེ་ཚོ་ཁྲག་དང་ཆུ་སེར་དེ་སྤུ་གུ་གཞན་དག་ལ་ཡང་རྨ་ཡོད་པ་དེ་ཚོའི་ནང་ལ་ཡང་ཐུག་བྱེད་དུས་ཙང་ནས་འགོས་འགྲོ་ཡ་ཉེན་ཁ་དང་དགོན་པའི་ནང་ལ་ཡིན་པ་ཡིན་ན་ད་སྐྲ་གྲི་དེ་ཚོ་སྐུ་ཞབས་གཅིག་བེད་སྤྱོད་བཏང་གཅིག་སྐྲ་བཞར་ན་འདུག་ཁྲག་ཐོན་ཁྲག་ཐོན་ཙང་ནས་འབུ་དེ་དེ་འགོས་བྱས་འབུ་གཞན་དག་ལ་འགོས་འགྲོ། ད་ཁྱབ་ཆེན་པོ་དེ་འདྲས་ཅིག་ང་ཚོ་འཕྲོད་བསྟེན་གྱི་གོ་རྟོགས་མ་ཤེས་པའི་ཐོག་ནས་ཡོང་གི་ཡོད་ད་སྤྱིར་བཏང་ད་མ་གཞི་དེང་སང་སྤྱི་ཚོགས་ཁོ་རང་གི་ན་ཚ་ད་ག་རང་གི་ཐོག་ལ་ད་འདི་གཅིག་པོ་མ་རེད། དཔེར་ན་ཨེ་ཌི་སི་གི་ན་ཚ་དང་དེ་ཚོ་འགོས་ནད་ཅིག་གི་ཤུགས་ཆེན་པོ་ཡོད་པའི་དེ་འདྲའི་ཉེན་ཁའི་ཐོག་ནས་མི་མང་གོ་རྟོགས་ཡང་བཟང་དུ་ཤུགས་ཆེན་དང་། ད་སྐྲ་གྲི་དང་དེ་ཚོ་ཧ་ལམ་བེད་སྤྱོད་བྱེད་མཁན་རྙིང་ཅིག་གཉིས་པ་བེད་སྤྱོད་བྱེད་ཡ་སོགས་པ་ཧ་ལམ་ཡོང་གི་མེད་པ་འདྲ། སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ན་དམིགས་བསལ་དོ་སྣང་ཆེན་པོ་གནང་ཡ་འདི་གནང་གི་འདུག་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གསུང་གི་ཡོད། ད་སྤྱི་ཚོགས་ང་ཚོ་གསུང་དུས་ཙམ་པ་སྤྱི་ཚོགས་འདི་བོད་པའི་སྤྱི་ཚོགས་འདི་བོད་ནང་དང་ཕྱི་ལོགས་གཉིས་ཀ་སྤྱི་ཚོགས་ཆེན་པོ་མ་རེད་པ། ལགས་རེད། སྤྱི་ཚོགས་ཆེན་པོ་མེད་དུས་ཙམ་པ་འགོས་ནད་ཀྱི་རིགས་དེ་ཚོ་སྤྱི་ཚོགས་ཆུང་བ་ནང་ལ་ཁྱབ་ཆེ་ཡོང་གི་འདུག་ཨ་དུས་ཙམ་བོད་ནང་ལ་ད་ལྟ་ན་ཚ་འདི་ཡོད་མཁན་མང་པོ་ཡོད་པ་ཡིན་ན། བོད་ནང་ལ་ཡང་ད་གནས་ཚུལ་དེ་ཚོའི་གྲས་དེ་ཚོ་ཤེས་ཡག་དེ་ང་ཚོ་རྩ་བའི་ད་བོད་དང་ཐད་ཀར་འབྲེལ་བ་ཡོད་མ་རེད་པ། ཡིན་མིན་ནས་ད་བཙན་བྱོལ་ནང་ལ་ཚུར་ཕེབས་ནས་ཨ་ནི་དེ་འདྲའི་ནང་ལ་ཡང་ད་ཅིག་ཧེ་པ་ཊའི་ཊི་ན་ཚ་ཡོད་པ་དེ་འདྲས་དང་ཡང་ཅིག་བོད་ནང་ལ་ཡང་ད་རྒྱ་ནག་གཞུང་གི་ས་གནས་དུ་བ་ནས་ཡང་ཅིག་ཞིབ་འཇུག་བྱས་པ་དང་དེ་འདྲའི་ཐོག་ནས་ད་ད་ལྟ་ཧེ་པ་ཊའི་ཊི་བི་དེ་དང་ཊི་བི་ན་ཚ་དེ་བོད་ནས་ཚུར་ཡོང་གི་ཡོད་པ་དེ་འདྲས་ཞིབ་འཇུག་འདུག་དང་། བྱས་ཙང་དེ་ཡིན་དུས་ཙང་ག་འདི་ལ་ངས་གནད་འགག་གཅིག་དེ་འོ་འདི་འདྲས་རེད་བསམ་གྱི་འདུག་ག་རེ་ཟེར་ན་ད་བོད་ནས་ཚུར་ཕེབས་མཁན་ནང་ལ་འགོས་ཡོད་ན་ད་དེ་བོད་པ་ལ་ཡ་ད་ཅིག་དེ་ཚོའི་སྐོར་ལ་གོ་རྟོགས་མ་སྤེལ་ཡིན་ན་ད་མ་ཤེས་དགོས་དུས་ཙང་ནས་ད་སོ་སོ་འགོས་མེད་པ་རེད་བསམ་བྱས་དེ་ཚོ། ད་ཡང་སྐབས་རེ་ཅིག་ག་རེ་ཟེར་འགོས་སྟངས་དེ་ལ་ཡ་དབུགས་ཀྱི་ཐོག་ནས་འགོས་ཡ་ད་ཁ་ལག་མཉམ་པོ་ཟས་ནས་འགོས་ཡ་ད་འདི་ཡང་དོགས་པ་བྱེད་མཁན་ད་ན་ཚ་འགོས་ཡ་རེད་ཟེར་དུས་ཙམ་པ་དཔེར་ན་ཨེ་ཌི་སི་གི་ཐོག་ལ་ཡ་ཌོ་ལར་ས་ཡ་མང་པོ་བེད་སྤྱོད་བཏང་ནས་འགྲོ་སོང་བཏང་ནས་ད་འགོས་སྟངས་རིམ་པ་འདི་འདྲ་མ་རེད། ད་འགོས་སྟངས་འདིའི་ཐོག་ནས་འགོས་ཀྱི་རེད་ཟེར་མིའི་བསམ་བློ་གོ་རྟོགས་ཤུགས་ཆེ་སྤེལ་དགོས་དང་། ད་ལྟ་ཧེ་པ་ཊའི་ཊི་སི་ཟེར་དེ་འགོས་སྟངས་འདི་འདྲས་ཅིག་མཉམ་པོ་ཅིག་ཁང་པ་གཅིག་ནང་མཉམ་པོ་བསྡད་པ་དང་ཅིག་དབུགས་ཕར་ཚུར་བཏང་པ་འདི་འདྲས་ཀྱི་ཐོག་ནས་འགོས་ཡ་འདི་འདྲས་ཡོད་མ་རེད་ཡང་། ད་འདི་མི་མང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ཁ་ཤས་ལ་ཡ་ཧེ་པ་ཊའི་ཊི་སི་དང་ཅིག་ཨེ་ཙི་རེད་ཟེར་ཙ་ནས་ཅིག་ཞེད་སྣང་བྱས་དང་ཅིག་ཁ་ལག་མཉམ་པོ་ཟ་ཡ་དང་། རེད་རེད། ད་འདི་སྤྱི་ཚོགས་སྒང་ནས་དཀའ་ངལ་ཆེ་ཤོས་དེ་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཁང་དང་རང་བཀའ་གནང་གི་ཡོད་རེད། ག་རེ་ཟེར་ན་ཅིག་སྤྱི་ཚོགས་སྒང་ལ་ཡ་ན་ཚ་འདིའི་རིགས་འདི་རེད་ཟེར་མར་སྟོན་ག་ཕྱིན་ན་ཡང་ཅིག་མཐོང་ཆུང་བྱེད་ཡ་དང་ལས་ཀ་མ་སྤྲད་ཡ་དང་ཨ་ནི་འཚོ་རྟེན་ལ་དཀའ་ངལ་ཆེ་ཡ་སྨན་ཁང་ནས་སྨན་བཅོས་མ་བྱེད་ཡ་དེ་འདྲའི་དཀའ་ངལ་ཞིག་འདུག་ད་ན་ཚ་འདི་མཆིན་པའི་གཉན་ཚད་ཟེར་ཡ་ཅིག་ཡོད་རེད་པ། མཆིན་པའི་གཉན་ཚད་ཀྱི་ནང་ནས་ད་སྡུག་ཤོས་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་བི་འདི་ཁྱབ་ཆེ་ཤོས་རེད་གསུང་གི་ཡོད་རེད། མཆིན་པའི་གཉན་ཚད་བི། ཧེ་པ་ཊའི་ཊི་སི་བི་ཡོད་པ་ཡིན་ན་ནད་རྟགས་ག་རེ་ཡོད་རེད། ད་གིན་གོང་ལ་ཅིག་གསུངས་པ་རེད། སྡུག་ཤོས་དེ་ལ་ཡ་འདི་ད་ལྟ་དབྱིན་ཇི་ནང་ལ་ཟེར་གྱི་འདུག་མི་མངོན་པའི་ན་ཚ་ཟེར་གྱི། ཁྱོན་ནས་མངོན་གྱི་མི་འདུག་ཨ། ད་འདི་མ་མངོན་པ་ཡིན་ནའི་འདི་གཟུགས་པོའི་ནང་སླེབས་ཡིན་ན་སྐྱོན་ག་རེ་བྱེད་ཀྱི་རེད། ཁོ་རྟགས་མཚན་ཅིག་ག་རེ་ཡོད་རེད། རྟགས་མཚན་འདི་འདྲས་ཅིག་ཡོང་པའི་སྐབས་ལ་ཡང་ད་བརྟག་དཔྱད་བྱེད་གར་འགྲོ་དགོས་ཡ་དང་སོ་སོས་གཟབ་གཟབ་བྱེད་དགོས་ཡ་ཅིག་ད་འདི་ཡའི་བསམ་བློའི་གོ་རྟོགས་ག་ཚོད་སྤེལ་དགོས་རེད་བ། ག་འདྲས་ཅིག་ཡོད་རེད། འདི་ག་འདྲས་ཡོད་རེད། ད་གཙོ་བོ་སོ་སོ་ཅིག་གི་ཧེ་པ་ཊའི་ཊི་སི་གི་ཁོར་ཡུག་ནང་བསྡད་པའི་དོགས་པ་ཡོད་པ་དང་འདི་འདྲས་ཡིན་ན་ངེས་པར་དུ་བརྟག་དཔྱད་བྱེད་གར་འགྲོ་ཡ་དང་ལྷག་པར་དུ་ད་མང་ཆེར་ནད་རྟགས་ཐོན་གྱི་ཡོད་ས་མ་རེད། ད་ཁ་ཤས་ཐོན་པ་ཡིན་ན་ཅིག་མཆིན་པ་ཟུག་རྒྱག་དང་ཡང་ཅིག་པགས་པ་སེར་པོ་ཆགས་ཡ་དང་ཡང་ཐང་ཆད་ཡ་དང་ད་ཅིག་ག་ཚོད་རེད། མཆིན་པ་དང་འབྲེལ་བ་ཡོད་པའི་ན་ཚ་དེ། ད་ཉེན་ཁ་ཆེ་ཤོས་འདི་འདིར་བཞག་ཧེ་པ་ཊའི་ཊི་སི་ན་ཚ་འདི་ཡོད་པ་ཤེས་པ་ཡིན་ན་ད་ཆང་རག་རྒྱུན་འཐུང་རྒྱུ་མི་འདུག་ཆང་རག་ཐ་མག་དེ་ཚོ་འཐུང་པ་ཡིན་ན་མཆིན་པ་འདི་ལམ་སང་ལ་ཡང་ཉམས་རྒུད་བཏང་ཡ་དང་ལྷག་པར་དུ་མཆིན་པ་སྐྲན་ལ་འགྱུར་ཡ་གི། ད་ང་ཚོ་ད་ལྟ་དཀའ་ངལ་ཆེ་ཤོས་འདི་བཀའ་མོལ་ཞུ་ཡ་འདི་ད་འདི་སྲུང་བརྩི་ཞུ་ཡ་འདི་ད་སྐྲན་ལ་ཆ་ནས་མི་མང་པོ་ཤི་འགྲོ་བ་རེད་པ། འབྲས་ཆ་ནས། དེ་ཡིན་དུས་ཙང་ནས་འདི་ཚོའི་ཐོག་ལ་ཡ་ཅིག་ག་ཚོད་རེད། ལམ་སང་སྨན་ཁང་ཅིག་ཡག་ཤོས་དེ་སྔོན་འགོག་ཁབ་རྒྱག་ཡ་འདུག་བ། འདི་ད་བཅོས་ཐབས་ད་ཁོ་ན་ཚ་འདི་སླེབས་ཚར་བ་བྱས་ར་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། བཀའ་མོལ་ཞུ་ཡ། ན་ཚ་འདི་གཟུགས་པོའི་ནང་ལ་ཁྱབ་ཚར་བ་ཡིན་ན་ བཅོས་ཐབས་ལ་ཡང་བོད་སྨན་དང་ཕྱི་ལུགས་སྨན་གཉིས་ཀ་ཡོད་ཟེར་མདོག་ཁ་པོ་རེད། ལྷག་པར་དུ་བོད་སྨན་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་བཅོས་ཐབས་ག་རེ་ཡོད་རེད། ད་ཡག་ཤོས་འདི་སོ་སོ་གཟུགས་སྟོབས་ཡག་པོ་ཡོད་ན་ཟླ་བ་6་ནང་ལ་ཁོ་རང་བཞིན་མེད་པ་ཆགས་ཀྱི་ཡོད་རེད། ཁ་ཅིག་ འདིའི་རིགས་དེ་ཚོ་མེད་པ་ཆགས་ཐུབ་ཀྱི་ཡོད་རེད་ལ། ལ་རེད། སོ་སོ་གཟུགས་པོ། ད་གཉིས་པ་འདི་ཁ་སང་ན་མེ་བཙའ་ཁོ་རང་སོ་སོའི་གཟུགས་པོ་ནང་བསྡད་བྱས་ཡང་ཅིག་ནད་རྟགས་ཕྱི་ལོགས་མ་སྟོན་མཁན་ཡོད་རེད། ད་ཡག་ཤོས་འདི་ད་འདི་སོ་སོ་དགོས་པ་ཧ་གོ་ན་དང་པོ་དེ་ལ་ཡང་ཟས་བཅུད་ཆང་རག་གཉིས་དེ་རྒྱུན་ནས་འཐུང་ཡ་ཡོད་མ་རེད། ཞག་རྩི་རིགས་ཟ་ཡ་ཡོད་མ་རེད། ད་སྨན་ཐོག་ནས་རེད་པ། ང་ཚོ་བོད་སྨན་ཐོག་ནས་མཆིན་པ་སྲུང་སྐྱོབ་བྱེད་ཡ་སྨན་སྤྲད་ཡོད་རེད། ད་མཆིན་པ་སྲུང་སྐྱོབ་བྱས་པ་ཡིན་ན་ཨ་ནི་མཆིན་པ་དེ་ལ་ཡ་སྐྲན་མ་འགྱུར་ཡ་གི་ད་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད་པ། ཨ་ནི་ཕྱི་ལུགས་ཐོག་ནས་ད་ཁོ་རང་ཚོས་འཕྲོད་བསྟེན་བྱེད་དགོས་ཡ་རེད། ཟས་སྤྱོད་བསྟེན་དགོས་ཡ་རེད། སྤྱོད་ལམ་བསྟེན་དགོས་ཡ་རེད། དེ་ཚོ་ལམ་སྟོན་གནང་གི་འདུག་བ། དེ་རིང་ནས་ད་ཁོ་ཚོ་མཚམས་གཅིག་སྐུ་མདུན་ང་ཚོ་དེ་སྨན་བཅོས་ཡོད་རེད། ཡོད་པས་མ་ཚད་བཅོས་ཐབས་ཡོད་རེད། དྲག་སྐྱེད་ཡོང་གི་ཡོད་རེད་གསུངས་འདུག་བ། དེ་ཙ་ནས་འདི་ཁོ་རང་ཚོ་འཕྲོད་བསྟེན་བྱེད་དགོས་དེ་ཚོ་ལམ་སྟོན་གནང་གི་རེད་ལ། བོད་སྨན་ཐོག་ནས་ད་མཆིན་པ་ཅིག་ཉམས་རྒུད་མ་འགྲོ་ཡ་ད་མཆིན་པ་སྲུང་སྐྱོབ་བྱེད་ཡ་སྨན་དེ་འདྲའི་སྤྲད་རེད། ད་འདི་མཆིན་པ་སྲུང་སྐྱོབ་བྱེད་ཡ་གི་སྨན་དེ་གས་དེ་མི་གཅིག་གི་གཟུགས་པོའི་ནང་ལ་ད་ལམ་སང་འཕྲལ་དུ་མ་ཕྱིན་པ་ཡིན་ནའི་ལོ་ཁ་ཤས་ཤིག་ཕྱིན་ཚར་བའི་ཅིག་མི་གཅིག་གི་གཟུགས་པོའི་ནང་ལོགས་ལ་མཆིན་པའི་གཉན་ཚད་དེ་ཡོད་པ་ཡིན་ན་ཅིག་མཆིན་པ་གསོ་ཐབས་ཀྱི་སྨན་དེ་གས་རྒྱུན་ལ་ཟ་དགོས་རེད། ད་དེ་ཚོ་སོ་སོའི་ནད་རྫས་བབ་དང་ལྟ་དགོས་རེད་པ། རྙིང་པ་ཞེ་པོ་ཡིན་ན་ད་དངོས་གནས་རྒྱུན་རིང་པོ་ཟ་དགོས་རེད་ལ། དེ་མ་ཚད་པའི་ད་ཅིག་ཕྱི་ལུགས་ཀྱི་ད་ཅིག་ཕྱི་ལུགས་སྨན་ཐོག་ནས་ཡང་འཕྲོད་བསྟེན་བྱེད་ཕྱོགས་དེ་ཚོ་བསྟེན་དགོས་ཀྱི་རེད། བྱས་ཙང་ཡང་ཅིག་ན་ཚ་གསར་པ་དེ་འདྲའི་ད་ཅིག་ཉེན་ཁ་ཞེ་པོ་ཅིག་མེད་པ་ཡིན་ན་སོ་སོའི་ཟས་སྤྱོད་དང་ཅིག་སྤྱོད་ལམ་གྱི་དེ་དག་བསྟེན་སྟངས་ཐོག་ནས་ཡང་དེ་འདྲའི་སྨན་ཟ་མ་དགོས་པ་ཡང་ཡོང་གི་ཡོད་རེད། ན་ཚ་འདིའི་སྐོར་དེ་གཏིང་ཟབ་པོ་རེད། བརྗོད་གཞི་གཏིང་ཟབ་པོ་རེད། འདིའི་ཐོག་བཀའ་མོལ་གནང་ཡ་དེ་ཡང་གལ་ཆེན་པོ་འདུག་ང་ཚོ་དཔྱད་གླེང་ལས་རིམ་དང་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ་ཡུན་རིང་ལགས། ལགས་སོ། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོ་དེ་རིང་དཔྱད་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། གོང་ལ་ཡ་ད་གསན་པ་ནང་བཞིན། ད་ང་ཚོ་འདིའི་དཔྱད་གླེང་གི་ལེ་ཚན་ནང་སྙན་སྒྲོན་ཞུ་དགོས་ཡ་གཙོ་བོར་དེ་ཕྱི་ཟླ་7་པའི་ཚེས་པ་28་ཉིན་ཀ་དེ་འཛམ་གླིང་མཆིན་པའི་གཉན་ཚད་ཀྱི་ཉིན་མོ་ཞེས་དུ་སྲུང་བརྩི་ཞུ་གི་ཡོད་རེད། ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ན་ཚ་དེ་ཡོད་མཁན་མང་པོ་ཡོད་ཙང་འདི་གཅིག་སྔོན་འགོག་བྱ་ཕྱོགས་རེད། བཅོས་ཐབས་རེད། འདི་འདྲའི་ཐོག་ལ་ཡ་ཕན་ཐོགས་ཡོང་ཡ་ཆེད་དུ་ང་ཚོས་འདིའི་དཔྱད་གླེང་འདི་གོ་སྒྲིག་ཞུས་པ་ཡིན། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། དགའ་ལྡན་བློ་གྲོས་ལགས་དང་གཡུ་སྒྲོན་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་དེ་སྤྱན་འབུལ་ཞུས་བྱས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་རྒྱུ་ཡིན་པས། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་ཆོལ་གསུམ་ཆོས་ལྡན་ཞིང་ཁམས་གཟིགས་འབུལ་ཞུ་གི་ཡིན། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་སྙན་གཟིགས་གནང་བའི་རེ་བ་ཡོད། ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་རྗེས་སུ་བསྐྱར་དུ་མཇལ་ཡོང་། བོད་མང་གཙོ་60་ལོ་ལ་བཙུགས། དུས་5000་ལོ་གསར་པ་ཡལ་འདབ་རྒྱས། དང་དེང་སང་མི་སྡེ་འདུས་སྡོད་བྱེད། དེ་ཚང་མ་རྒྱལ་བའི་བཀའ་དྲིན་ཡིན། འབངས་གཞིས་བྱེས་ཡོངས་ཀྱིས་ཐལ་མོ་སྦྱར། ཁྱེད་བཀའ་དྲིན་བསམ་བཞིན་བསྟོད་པའི་སྙན་དབྱངས་འདི་འབུལ་ལོ། ལགས་སོ།